བོད་པ་ཚོ་བཀྲ་ཤིས་བདེ་ལེགས། ད་ལྟ་གྲོས་ཚོགས་ཚོགས་ཀྱི་ཡོད་ཡིན་སོང་ཙང་ནི། དེ་ལ་སྐབས་བསྟུན་ནས། ཁ་སང་སྔས་མ་ང་ཏཱ་ལའི་བླ་མ་དང་བཙན་བྱོལ་སྒྲིག་འཛུགས་གཉིས་ཀྱིས་ང་ཁྲི་ལ་བསྐྱལ་བཞག་ཡོད་རེད། བྱས་ཙང་སྤེན་པ་ཚེ་རིང་གིས་ཡ། ཨ་ནི་ད་ལྟ་བར་དུ་ང་ཚོ་རྒྱལ་ཁ་ཐོབ་བསྡད་ཡོད། ཡིག་ཆ་བསྟན་ཡོད་ཟེར་ནས་དེ་འདྲའི་རྒྱ་འདྲ་བོད་འདྲ་བཟོས་བཞག་པ་རེད། ད་སྤེན་པ་ཚེ་རིང་ལ་ཡ། ཡིག་ཆ་བཏོན་བྱུང་ཟེར་ནས་ཞུ་བ་ཡིན། ཁྱོད་ཚོ་གིས་ད་ལྟ་བར་དུ་ང་གོང་གསལ་རྡུང་མཁན་གཏོང་ཡོད་རེད། བསད་མཁན་གཏོང་ཡོད་རེད། མི་མགོ་500་600་ངའི་དགོང་དྲོ་ལ་ཡོང་གི་ཟེར་ནས། ཅིག་ཚ་ཆེ་ཚུན་དེ་བཟོ་གི་ཟེར་ནས། ཁྱོད་ཚོ་གིས་སྡུག་སྐད་རྒྱག་ཡོད་རེད། མ་ཚད། བཙན་བྱོལ་སྒྲིག་འཛུགས་དང་ཨ་ནི་ཆུ་བཞི་སྒང་དྲུག་སྒེར་སྡེ་ཁག་གཙོ་བྱས་པའི་གི་བཙན་བྱོལ་ཡིག་ཆ་ལ་ཡ། ཚོགས་པ་25་ང་གོང་གསལ་སྒེར་གཅིག་གི་མིང་ཐོག་ལ་ཡ་ལས་ཤོག་བཏང་ནས་ད་རེས་ས་སྟེང་འདི་ལ་ལས་སླ་པོ་བཞག་གི་མིན་ཟེར་ནས་ཁྱོད་ཚོ་གིས་ཡ་རྒྱ་འདྲ་བོད་འདྲ་བཟོས་བཞག་པ་ཡ་རེད། དེ་ཚོ་ཚང་མ་ག་རེ་གི་ཆེད་དུ་རེད། ང་གོང་གསལ་ཁ་བཀག་ཡག་གི་ཆེད་དུ་རེད། བྱས་ཙང་དེ་སོང་ཙང་ནི་ཉི་མ་ད་རེས་ལ་སྤེན་པ་ཚེ་རིང་ཁྱོད་རང་ལ་ཡ་རྒྱལ་ཁ་ཐོབ་ཡག་གི་ཡིག་ཆ་ཅིག་བསྟན་ཡོད་ན། ང་ཚོ་བོད་པ་ཚོ་ལ་དཀོན་མཆོག་གསུམ་ཡོད་རེད། ང་གོང་གསལ་ལ་ཡ་དཀོན་མཆོག་གཉིས་མ་གཏོགས་མེད། དཀོན་མཆོག་གཉིས་དེ་སོ་སོའི་ཕ་མ་གཉིས་དེ་ཡིན། ངའི་ཕ་མ་གཉིས་དཔང་བཙུགས་བྱས་ཉི་མ་དེ་རིང་ནས་བཟུང་སྟེ། ཏཱ་ལའི་བླ་མ་དང་བཙན་བྱོལ་སྒྲིག་འཛུགས་གཉིས་ལ་ཡ་ཡིག་ངག་གཉིས་ཀྱི་ཐོག་ནས་ཚིག་གཅིག་ལབ་མི་ཡོང་ཟེར་ནས་ངས་ཁྱོད་ཚོ་ལ་ཡ་དམ་བཅའ་བཞག་ཆོག་ཟེར་ནས་ཞུ་བ་ཡིན། རྒྱལ་ཁ་ཐོབ་ཡོད་པའི་ཡིག་ཆ་ཅིག་བསྟན་ཡོད་ན། གལ་སྲིད་དེ་བསྟན་མེད་ན། འབངས་མི་སེར་ལ་ཡ་ཨ་ནི་ཁྱོད་ཚོ་གི་མགོ་སྐོར་བསླུ་བྲིད་བྱེད་ཀྱི་ཡོད་པ་དེ་གི་དཔང་རྟགས་ཅིག་མཚོན་གྱི་ཡོད་རེད། དེ་གཅིག་རེད། གཉིས་པའི་ཆ་ལ་ཡ་ཨ་ནི་བོད་པ་ཚང་གིས་ག་རེ་ཟེར་གྱི་ཡོད་རེད་ཟེར་ན། ད་ང་ཚོ་ལ་དམག་མི་ནི་མེད། མེ་མདའ་ནི་མེད། ཨ་ནི་རང་བཙན་ག་འདྲས་བརྩི་གི་ཡིན་པ། དེ་འདྲས་ཡིན་ན། ཨ་ནི་ཁྱོད་ཚོ་གིས་ཡ། རྒྱ་གར་སྒོར་མོ་འབུམ་20་30་གཡར་བྱས། བུ་ལོན་བཟོ་གཡར་བྱས། ཨ་མི་རི་ཀ་གཙོས་པའི་ཕྱི་རྒྱལ་ཡུལ་གྲུ་ཁག་ལ་འགྲོ་འོང་དུས་སྐབས་ལ་ཡ། ང་ཚོར་བསྡད་ས་ཁང་པ་ནི་མེད། ང་ཚོ་འགྲོ་ཆས་ཀྱི་ཡ་མོ་ཊ་ནི་མེད། ང་ཚོ་འཚོ་རྟེན་གྱི་ལས་ཀ་ནི་མེད། ཕྱི་རྒྱལ་འགྲོ་ན་ཆོ་ཡོད་མ་རེད་ཟེར་མཁན་སུ་ཡོད། སུ་གཅིག་མེད་ཨ། བྱས་ཙང་སོ་སོ་གི་འབུམ་20་30་བུ་ལོན་བཟོ་ནས་ཕྱི་རྒྱལ་འགྲོ་ནས་སོ་སོ་གི་ཡ་མཇུག་ནས་ཡ་ཅིག་ཟླ་བ་གཅིག་གཉིས་ཀྱི་ལས་ཀ་རག་ཐོག་ནས་ལོ་གཅིག་གཉིས་ཀྱི་ལས་ཀ་རག་དེ་འདྲས་བྱས་ནས་སོ་སོ་གི་སྒོར་མོ་འབུམ་20་30་དེ་བུ་ལོན་ཕར་སྤྲད། མ་ཚད་ཨ་ནི་སོ་སོ་གི་ཡ་ཅིག་མོ་ཊ་ཉོ། ཁང་པ་ཉོ། ཨ་ནི་སོ་སོ་མི་ཚེ་ཧྲ་ཏག་ཏག་སྐྱེལ་ཐུབ་པ་དེ་རྒྱུ་མཚན་ག་བར་ཐུག་བསྡད་ཡོད་རེད། ཁྱོད་རང་གི་སེམས་ཤུགས་དེ་དང་ཁྱོད་རང་གི་སེམས་ཐག་དེ་ལ་ཐུག་བསྡད་ཡོད་རེད། བྱས་ཙང་དེ་ཡིན་དུས་ཙང་ནས་ང་ཚོ་བོད་མི་རིགས་འདྲ་བྱས་ནས་སེམས་ཤུགས་གཅིག་ཏུ་སེམས་ཐག་བཅད་པ་ཡིན་ན། ང་ཚོ་རང་བཙན་འཐབ་རྩོད་བྱས་ནས་མེ་མདའ་དང་དམག་མི་དགོས་ས་གི་གོང་རིམ་ཅིག་སླེབས་སོང་བ་ཡིན་ན་ཉི་མ་གཅིག་གི་ཡང་ང་ཚོ་སྒྲུབ་ཐུབ་ཀྱི་རེད་ཟེར་ནས་ཞུ་ཡ་ཡིན། མ་ཚད། མགོ་རིལ་དེ་ཚོ། ཁྱོད་ཚོ་གྲྭ་པ་ཚོ་རབ་ཏུ་བྱུང་གི་ཟེར་རེད་ལ་ཡ། ཨ་ནི་འོ་ད་རབ་ཏུ་བྱུང་ནས་ཆོ་ཡོད་མ་རེད། ང་ཚོ་གོ་འཕང་ཐོབ་ཐུབ་ཀྱི་མ་རེད། ང་ཚོ་སངས་ནས་རྒྱས་ཐུབ་ཀྱི་མ་རེད། ཨ་ནི་ང་ཚོ་རབ་ཏུ་བྱུང་ནས་ཆོ་མི་འདུག་བ་ཟེར་ནས་ཁྱོད་ཚོ་ལབ་གི་མི་འདུག་བ། རབ་ཏུ་བྱུང་ནས་གོ་འཕང་ཐོབ་མི་ཐོབ་དང་། སངས་རྒྱས་མི་རྒྱས་དེ་སོ་སོ་གི་ཡ། ཨ་ནི་བསླབ་པ་སློབ་གཉེར་ལ་འབད་བརྩོན་དང་། ཨ་ནི་སོ་སོ་གི་ཉམས་ལེན་གྱི་སྟོབས་དེ་ལ་ཐུག་ཡོད་རེད་ཟེར་ནས་ཞུ་ཡ་ཡིན། བྱས་ཙང་དེ་ཚོ་ཚང་ནས་ང་ཚོ་ཅིག་བོད་མི་རིགས་ཀྱི་ཨ་ནི་ཅིག་མེ་མདའ་དང་ཅིག་དམག་མི་ཟེར་ཡ་འདི་ང་ཚོ་བོད་མི་རིགས་ཀྱི་ཅིག་མི་རིགས་འདི་གི་རྒྱལ་ཁབ་སླར་གསོ་བྱེད་ཡག་གི་འགན་ཁུར་ནས་སེམས་ཤུགས་གཅིག་དང་སེམས་ཐག་གཅིག་བཅད་པ་ཡིན་ན་ང་ཚོ་དེ་གི་གོང་རིམ་ལ་སླེབས་སོང་ན་ང་ཚོ་སྒྲུབ་ཐུབ་ཀྱི་རེད་ཟེར་ནས་ཞུ་ཡ་ཡིན། བྱས་ཙང་ད་ཅིག་ག་རེ་བྱས་ཡོད་རེད་ཟེར་ན་ང་ཚོ་ཅིག་རྒྱལ་གཅེས་དཔའ་བོ་དཔའ་མོ་ཨ་ནི་ད་ལྟ་བར་དུ་ཨ་ནི་རང་ལུས་མེར་སྲེག་གཏོང་མཁན་རྒྱལ་གཅེས་དཔའ་བོ་དཔའ་མོ་ལ་ཐུག་བསྡད་ཡོད་རེད། ཁོང་རྣམ་པ་འདྲ་ཅིག་ཡིན་ན། ང་ཚོ་བོད་མི་རིགས་ཀྱི་དཀོན་མཆོག་ཟེར་ན་ཁོང་རྣམ་པ་རེད། སངས་རྒྱས་ཟེར་ན་ཁོང་རྣམ་པ་རེད། དཔའ་བོ་ཟེར་ན་ཁོང་རྣམ་པ་རེད། ཁྱེད་རྣམ་པ་ལ་ཡ། ཨ་ནི་དུས་དང་རྣམ་པ་ཀུན་ཏུ་ལ་རྗེས་སུ་ཡི་རང་དང་། ཁྱེད་རྣམ་པ་ང་ཚོ་དུས་ནམ་ཡང་བོད་མི་རིགས་ཀྱི་དཀོན་མཆོག་དང་སྐྱབས་གནས་ཁྱོད་ཚོ་ཡིན། ཡིན་ན་ཡང་། ཉི་མ་དེ་རིང་ནས་བཟུང་སྟེ་ང་ཚོ་རང་ལུས་མེར་སྲེག་བཏང་ཡ་མི་འདུག་རེད་བ། ང་ཚོ་གི་ཡ། ཏཱ་ལའི་བླ་མ་དང་བཙན་བྱོལ་སྒྲིག་འཛུགས་ཟེར་ཡ་འདི་གསར་བརྗེ་བྱས་ནས་ང་ཚོ་ཤི་དགོས། ང་གོང་གསལ་ཐེངས་མ་དང་པོ་ཤི་དགོས། རེད་བ། བྱས་ཙང་དེ་སོང་ཙང་ནི། གཅིག་བྱས་ན་ང་གོང་གསལ་སང་ཉིན་བསད་ཚར་ན་ཤི་གི་མ་རེད། གཅིག་བྱས་ན། ང་ལོ་ཁ་ཤས་ཀྱི་རྗེས་ལ་བསད་ཚར་ན་ཤི་གི་མ་རེད། གཅིག་བྱས་ན་མི་ཚེ་ཁོ་རང་ཁོང་ཚོ་ང་བསད་ཐུབ་ཀྱི་མ་རེད། ཁྱེད་ཡིན་ཀྱང་འདྲ་མིན་ཀྱང་འདྲ། ང་བོད་ཤི་གསོན་གཉིས་ཀྱི་སྐུ་ཚབ་ཟིག་ཡིན་པའི་ཆ་ནས། ཁ་ཆེམས་ག་རེ་ཡོད་ཟེར་ན། ང་རང་བཙན་འཐབ་རྩོད་པ་ཅིག་ཡིན་པའི་ཆ་ནས་འབོད་སྒྲ་ག་རེ་ཡོད་ཟེར་ན། ང་གུང་སེང་རྩ་མེད་ཆགས་པའི་རྗེས་ལ་ཡ། སྐུ་ཚབ་ག་རེ་ཡིན་ཟེར་ན། གལ་སྲིད་ཁྱོད་རང་ཏཱ་ལའི་བླ་མ་དང་བཙན་བྱོལ་སྒྲིག་འཛུགས་གསར་བརྗེ་བྱེད་ཡག་གི་ཀུན་སློང་མེད་ན། ཁྱོད་རང་དུས་ནམ་ཡང་རང་བཙན་འཐབ་རྩོད་པ་མ་རེད། གལ་སྲིད་ཁྱོད་རང་ཏཱ་ལའི་བླ་མ་དང་བཙན་བྱོལ་སྒྲིག་འཛུགས་གཉིས་གསར་བརྗེ་བྱེད་ཡག་གི་སེམས་ཐག་མེད་ན། དགྲ་བོ་རྒྱ་མི་ལ་ཡང་རང་བཙན་འཐབ་རྩོད་བྱེད་ཡག་གི་བློ་སྟོབས་དེ་ཁྱོད་རང་ལ་དུས་ནམ་ཡང་ཡོད་མ་རེད་ཟེར་ནས། དེ་ང་བོད་ཤི་གསོན་གཉིས་ཀྱི་སྐུ་ཚབ་ཡིན་པའི་ཆ་ནས་ཁ་ཆེམས་ཡིན། ང་རང་བཙན་འཐབ་རྩོད་པ་ཅིག་ཡིན་པའི་ཆ་ནས་འབོད་སྒྲ་ཡིན། ང་གུང་སེང་རྩ་མེད་ཆགས་པའི་དབང་དུ་གཏོང་བ་ཡིན་ན། ང་གུང་སེང་གི་སྐུ་ཚབ་དེ་ཡིན་ཟེར་ནས་ཞུ་ཡ་ཡིན།